རྒྱལ་རབས་འདི་ཡང་ཏོག་ཙམ་བསམ་བློ་གཏོང་དགོས་ཀྱི་ཡོད་རེད། སྤྱིར་བཏང་ང་རྒྱལ་རབས་དང་ལོ་རྒྱུས་ལ་དགའ་པོ་མེད། རེད་བ། ལོ་རྒྱུས་ཀྱི་ཐོག་ལ་ཅིག་གི་ཉམས་ཞིབ་བཟོ་འདྲ་བྱེད་དུས་ལོ་རྒྱུས་ཀྱི་སྐོར་ལ་ཅིག་གི་ཀློག་ཡོང་དུས་ཙམ་པ་སེམས་མི་སྐྱིད་པ་ཡོང་གི་འདུག་སེམས་འདི་འཁྲུག་འཁྲུག་འགྲོ་གི་འདུག་དེ་ནས་ཅིག་ཆོས་ཀྱི་ཐོག་ནས་རྙོག་དྲ་ཡིན་ན་རེད། རྒྱལ་པོ་གི་ཐོག་ནས་རྙོག་དྲ་ཡིན་ན་རེད། འདི་ཅིག་སེམས་མི་སྐྱིད་པ་བཟོ་མཁན་བཟོ་འདྲ་དང་། འཇིང་པོ་ཅིག་ཡོང་མཁན་བཟོ་འདྲ་དང་རེད་བ། ཕྱོགས་རིས་ཡོང་མཁན་བཟོ་འདྲ་ཅིག་སེམས་ལ་ཅིག་མི་སྐྱིད་པ་ཞེ་པོ་ཅིག་བཟོ་གི་འདུག་དེ་ཡིན་དུས་ང་ལོ་རྒྱུས་ལ་དགའ་བོ་མེད། ལོ་རྒྱུས་ཀློག་གི་མེད། ལོ་རྒྱུས་ལ་དགའ་བོ་མེད། རེད་བ། དེ་ཡིན་ན་ཡང་དེ་ནས་ཡང་ཏོག་ཙམ་དགོས་ཡ་ཡང་འདུག་རེད་བ། ལོ་རྒྱུས་དེ་ཡང་མཚམས་མཚམས། དེ་ནས་ཡིན་དུས་ད་ལྟའི་ཆ་ལ་དཔེར་ན་ལོ་རྒྱུས་ཅིག་ཞུས་པ་ཡིན་ན། དཔེར་ན་རྒྱལ་པོ་མྱ་ངན་མེད་ཀྱི་རྒྱལ་སྲིད་དེ་རྒྱལ་པོ་མྱ་ངན་མེད་གྲོངས་ནས་ལོ་43ཙམ། དེ་ནས་མྱ་ངན་མེད་ཀྱི་རྒྱལ་རྒྱུད་ཀྱིས་ཟིན་ཤག་རེད་བ། ལོ་43ཙམ། དེ་ནས་ལོ་ཁོང་ཚོ་གི་ག་རེ་ཟེར་དགོས་རེད་གོ། དེ་མྱ་ངན་མེད་ཀྱི་རྒྱལ་རྒྱུད་འཛིན་མཁན་གྱི་མཐའ་མ་དེ་བི་ཧར་དར་ཟེར་ནས་ལབ་ཡ་ཅིག་རེད། དེ་ནས་ཁོང་གི་སྐབས་སུ་དེ་ནས་ཕྱི་རོལ་མུ་སྟེགས་པ་གི་དེ་རེད། པུཤ་མི་ཏར་ཤུང་ཟེར་ནས་ཡོད་རེད། དེ་ནས་ཁོང་དམག་དཔོན་རེད། མྱ་ངན་མེད་ཀྱི་དེ་རྒྱལ་རྒྱུད་ཀྱི་བི་ཧར་དར་དེ་དེ་ལ་བཀྲོངས་རེད། པུཤ་མི་ཏར་གྱིས་བཀྲོངས་ནས། དེ་ནས་ནང་པའི་བསྟན་པ་དེ་དཔེ་ནུབ་ར་བྱས་རེད། དེ་གི་རྒྱལ་པོ་འདི་གི་རེད་བ། ནང་པའི་བསྟན་པ་དེ་དཔེར་ན་བོད་ལ་གླང་དར་གྱི་བསྟན་པ་ནུབ་པ་ནང་བཞིན་འདི་གི་བསྟན་པ་ནུབ་ཤག་ནུབ་ནས་འདི་གི་འདི་ནས་རྒྱལ་རྒྱུད་དེ་112ཙམ་བཟུང་ཡོད་རེད། སྐབས་དེ་དུས་རྒྱ་གར་ནང་ལ་ནང་བསྟན་ཡོངས་སུ་རྫོགས་པ་ཁོས་རྩ་མེད་གཏོང་རེད། མང་མི་བཟོ་ཡོད་རེད་ལབ་དགོས་རེད། ནང་པའི་བསྟན་པ་ནུབ་ཡག་གི་ཆེད་དུ་རེད་བ། དེང་སང་ད་འདི་གུ་གུལ་གྱི་དུས་ཚོད་རེད་བསྡད་ཡོད་རེད་བ། སྤྱི་ཚོགས་དྲ་རྒྱ་གི་དུས་ཚོད་རེད་བསྡད་རེད། AI གི་དུས་ཚོད་རེད་བསྡད་རེད། གསལ་པོ་ཡོང་གི་ཡོད་རེད། མཐོང་གི་ཡོད་རེད། དེ་གི་རྩ་མེད་གཏོང་བྱ་ནང་པའི་བསྟན་པ་ལ། དེ་ཙམ་མ་ཚད་ཁ་ཤས་ཀྱིས་ཟེར་ན་ང་རང་ཚོ་མཉན་ཡོད་གནས་བཅས་ཟེར་ནས་བཤད་ཡ་ཡོད་རེད་བ། གནས་འདི་ཡང་འདི་ལ་ཡང་ནང་པའི་དགོན་པ་ཅིག་ཡོད་རེད། འདིའི་ཐོག་ལ་དེ་ནས་ཅིག་གི་མུ་སྟེགས་པ་གི་དགོན་པ་རྒྱག་ཡ་འདི་ཡང་ཁོས་བྱས་རེད་ཟེར་ལབ་དགོས་རེད། དེ་ནས་ཁ་ཤས་ཁ་ཤས་ཀྱིས་ཟེར་ན་རཱ་མ་ཎའི་རྟོགས་བརྗོད་འདི་བེ་སི་འདི་རྒྱལ་པོ་འདི་རེད་ལབ་དགོས་རེད། ནང་པའི་བསྟན་པ་གཏོར་བཤིག་བཏང་མཁན་འདི་ལ་དེ་ནས་ཅིག་གི་དགའ་བྱེད་རཱ་མ་སོགས་འདྲ་བརྩིས་ནས་འདི་གི་རྟོགས་བརྗོད་འདི་རེད་ཟེར་ནས་བཤད་སྲོལ་དེ་འདྲ་ཅིག་ཡོད་རེད། མ་རྩ་འདི་ཚོ་ད་ཉམས་ཞིབ་ཀྱི་གནས་རེད། མ་རྩ་བཤད་མ་ཡང་དེང་སང་གི་དུས་ཚོད་ལ་འདི་བཤད་དགོས་ཤེས་ན་དཀའ་ལས་ཁག་པོ་སོགས་འདྲ་དེ་འདྲ་ནང་བཞིན་རྩ་བ་ཡོད་རེད། དེ་ཡིན་ན་དྲང་པོ་འདི་ལ་རེད་བ། ད་ཅིག་ཁྱད་པར་ཚོད་མི་འདུག་ག་རེ་ཡིན་ན་འདི་རེད། དེ་འདྲ་ཅིག་རྒྱ་